དེ་ནས་འདུལ་སྒོམ་ངོ་ཚང་རྫོགས་དགོས་ནོ། འོ་དཔོན་སྐོར་25་གི་རྒྱལ་པོ་དེ་ལ་ནང་ཆེན་རྒྱལ་རབས་རྒྱལ་རྒྱུད་པ་རྡོ་རྗེ་ཚེ་དབང་གསང་རྫོགས་ཀྱི་དེ་རྒྱ་ས་ལ་རྡོ་རྒན་ཨ་མས་བསྐུལ་བ། འོ་ཨེ་དྲ་ནཱ་ལ་གི་ཏོག་རྫོགས་དགོས་རེད། དེ་ནས་ཤེས་རྫོགས་དགོས་ཤེས་བ། འོ་ད་དང་འདྲ་གནང་བ་དང་འདྲ་ཅིག་ཀྱང་དེ་ཚོ་ད་དེ་ཚོ་གོ་ནི་ངས་1925་རིག་འཛིན་ངས་ཁ་ནོག་ཁུ་སོང་ད་ཧོ་ཁ་ནོག་སོང་ད། དེ་1700་དེ་ཚོ་གོ་ནི་ད་25་ལོ། དེ་འདྲའི་བཙལ་ཡ་ཚོ་གོ་ད་དེ་འདྲ་བཙལ་ཡ་ཟེར་ད་ད་ལོ་2025་ལོ་རེད་ཟེར་གི། ད་མྱི་ལོ་300་ཁྲི་ཁྲི་རིག་ད་རེད། དཔོན་སྐོར་25་དེ་ནང་ཆེན་རྒྱལ་པོ་གི་ཁ་འོག་རིག་ནི། ཨོ་ད་དེ་འདྲའི་རིགས་ད་ད་ནི་རྫོགས་གོ་གྲྭ་ཤག་ཟིང་འཁྲུག་ཚང་ལ་བརྩིས་ནི་རྫོགས་གོ་ད་མྱི་ལོ་200་གྲངས་ཟིག་ནང་ཆེན་རྒྱལ་པོ་གི་སྡེ་ཚེ་ད་འདི་ཟིག་རེད། ཨོ་ད་དེ་འདྲའི་རིགས་ཙང་ནི། ཐང་རྒྱལ་རབས་རྫོགས། ད་ནི་ཐང་རྒྱལ་རབས་དེ་མཇུག་རྫོགས་ཚར་ཏེ་སུང་རྒྱལ་རབས་རྫོགས་ཀྱི་དེ་འགོ་ཚུགས། སུང་རྒྱལ་རབས་རྫོགས་ཀྱི་དེ་མཇུག་རྫོགས་ཚར་ཏེ་ད་ནི་ཡོན་རྒྱལ་རབས་རྫོགས་ཀྱི་དེ་རྫོགས་འགོ་བཙུགས། ཡོན་རྒྱལ་རབས་རྫོགས་ཀྱི་དེ་མཇུག་བསྒྲིལ་ཚར་ཏེ་མིང་རྒྱལ་རབས་རྫོགས་ཀྱི་དེ་བཙུགས། མིང་རྒྱལ་རབས་རྫོགས་ཀྱི་དེ་བཙུགས་ཚར་ཏེ་ཆིན་རྒྱལ་རབས་རྫོགས་ཀྱི་དེ་བཙུགས། ཆིན་རྒྱལ་རབས་དེ་མཇུག་རྫོགས་ཚར་ཏེ་ད་ནི་ཀྲུང་ཧྭ་མི་སེར་རྒྱལ་ཁབ་བཙུགས། ཀྲུང་ཧྭ་མི་སེར་རྒྱལ་ཁབ་དེ་རྫོགས་འགོ་དེ་སྲིད་དབང་མཇུག་བསྒྲིལ་ཏེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ། ད་ཀྲུང་གོ་གསར་པ་རྫོགས་ཨ་ནི་དེ་རྫོགས་འགོ་ད། དེ་འདྲའི་གི་རྫོགས་གོ་ནི་རྒྱུ་མཚན་གནས་ཚུལ་གི་ཐོག་ནས་ལོ་རྒྱུས་བརྒྱུད་རིམ་དེ་འདྲའི་རིགས་དེ་ད་དེ་འདྲ་ཡིན་དུས། ད་ཆིན་རྒྱལ་རབས་རྫོགས་ཀྱི་དེ་འཛུགས་འོང་མཁན་འདྲ་ཡིན་ན་མིང་གི་མི་རིགས་རྫོགས་ཀྱི་དེ་གི་བཙུགས་འོང་ཟེར། དེ་འདྲའི་ཟིག་ཡིན་ཤེས་ད་ཡིན་དུས་རྫོགས་གོ་ནི་ད་1616་ལོ་ཆིན་རྒྱལ་རབས་དེ་བཙུགས་འོང་དུས། 1912་ལོ་ཆིན་རྒྱལ་རབས་རྫོགས་གོ་ནི་ད་གོང་མའི་ལམ་ལུགས་གི་རྫོགས་གོ་སྲིད་དབང་དེ་མཇུག་བསྒྲིལ་སོང་ལ་ཡིན་ཤེས་ད། དེ་ལ་རྫོགས་གོ་སུང་ཀྲན་རྫོགས་གོ་ནི། ཨོ། སུན་ཀྲུང་ཧྲན་རྫོགས་གོ་ནི་ད་དེ་གི་རྫོགས་གོ་ནི་སྣ་ཁྲིད་དེ། ད་ནི་དམངས་གཙོ་གི་འོས་ལངས་ཚར་ཏེ་ད་ལྕགས་ཕག་ལོ་གསར་བརྗེ་རྫོགས་རྒྱ་ཤིན་ཧའེ་གི་མི་རྫོགས། ད་1912་ལོ་དེ་ནི་ཀྲུང་ཧྭ་མི་སེར་རྒྱལ་ཁབ་རྒྱ་གི་བཟོས་ཏེ་ཀྲུང་ཧྭ་མིན་གོ་རྫོགས་དུ་དེ་བཙུགས་འོང་ཟེར་གི་རྒྱུ་མཚན། འོ་ད་དེ་འདྲའི་ཟིག་ཡིན་ཤེས་ད་དེ་ནི་ཀྲུང་ཧྭ་མིན་གོ་ཐོག་ཚུགས་གི་ང་ངོ་ཚང་ཞོ་ལྡན་སྒོ་མོ་གི་ཐོག་ལ། འོ་ཡོན་ཧྲི་ཁའེ་ཟེར་དེ་གི་པ་རྫོགས་གི་དེའི་མགོ་ལ་རྫོགས་གི་ཏུའུ་ཡ་ཟེར་ཚེ་ཧང་མགོ་གི་རྫོགས་ལ་ལས་ལ་ལས་ས་ཉ་སྒོ་མོ་འདྲ་རྫོགས། འོ་ལ་ལས་ཞོ་ལྡན་སྒོ་མོ་རྫོགས་འུ་ད་རེ་ད་ད་འདྲ་འདྲ་ཡིན་ན་ཀྲུང་ཧྭ་མི་སེར་རྒྱལ་ཁབ་ཐོག་ཚུགས་གི་ང་ཡིན་ཤེས་ད་རེ། དེ་ནས་རྫོགས་གི་ཨང་བན་རྫོགས་དུ་གི་ད་སི་ལང་རྡོ་རྒན་ཨང་བན་རྫོགས་ཨང་བན་རྫོགས་ཀྱི་དེ་རྫོགས་མིང་གི་གི་སྐད་ཡིན་ཤེས་ད་ད་དེ་རྫོགས་གོ་ནི། ཕོ་ཉ་ཆེན་པོ་རྫོགས་ཀྱི་གི་དོན་དག་ཡིན་ཤེས་ད་ད་གོང་མ་གི་ཕོ་ཉ་ཆེན་པོ་རྫོགས་ཀྱི་གི་དོན་དག་དེ་འདྲའི་ཟིག་ཡིན་ཤེས་བ་འདྲ་ད་དེ་ནི་དེམ་ཆི་རྫོགས་ཀྱི་དེ་གོ་ཕལ་ཆེར་མིང་གི་གི་སྐད་རྫོགས་གོ་ནི་ཡིན་ནོ་ཤ་ཟན་ཟིག་རིགས་དེ་ཤེས་བ་འདྲ་ད་ད་མཁས་པ་རྣམས་གི་གསུང་ཚུལ་བརྩིས་དུས། ཨོ་དེ་འདྲ་བྱས་ཀྱང་འདི་ད་བུ་དཔོན་སྐོར་25་རྫོགས་ཟིག་ཟིག་རྫོགས་གོ་ད་ཀ་བ་སྔ་སྲིད་པ་ད་དེ་འོ་ལ་རིགས། དེ་ནས་དེ་རྫོགས་གོ་ནི་ད་འདུག་གོང་དེ་ནས་ཚེ་ངོ་སྤྲོད་འགའ་ཚེ་ཡིན་ཤེས་ཉག་ཙལ་རིགས། ཨོ་འདྲ་འོ་ཟན་གོ་ཨོ་ཤེས་རིགས་འདྲ་མེ་ཟན་གོ་ཨོ་ཤེས་རིགས་ད་ལོ་རྒྱུས་ཡིག་ཚང་ནང་བྲིས་ཟན་གོ་མི་འདྲ་ཟེར་འོ་ལ་རིགས། སྔར་རྒད་པོ་ངག་རྒྱན་རྫོགས་གོ་ནི་དེ། གོ་ཚུལ་ཐོས་ཚུལ་རྫོགས་གོ་ནི། རྒད་པོ་གི་ཁ་རྒྱན་རྩིས་པོ་གི་རྣམ་རྒྱ་དེ་ལ་མི་འདྲ་ཟེར་འོ་ལ་རིགས་འོ་ལ་རིགས་དེ་ཤེས། ད་གང་བདེན་པ་ཡིན་གང་རྫུན་མ་ཡིན་གྱི་ཤེས་ལ་མ་རེད་དེ་གོ་ད་ང་རང་གི་རྫོགས་གོ་མཐོང་ཐོས་མྱོང་སང་། ཨོ་གོ་ཐོས་མྱོང་སང་འོ་ཟན་དེ་རྫོགས་གོ་ནི་ད་ཡ་མཐོ་མ་མཐོ་མེད་ཟེར་དེ་ཤེས་དགོས་ལ་རིགས་དེ་ས་ཐ་ན་ལ། དེ་ནས་དོ་དགོང་ད་ཨ་འཕྲོ་པེ་ཁི་ཚང་ལ་ཐུག་ཐི་རུ། དེ་ནས་ཨ་འཕྲོ་པེ་ཁི་འདྲ་ཡིན་གྱིན་ད་རུ་ཨ་འཕྲོ་ཡིན་ཤེས་ད་རུ་པ། ཨ་འཕྲོ་པེ་ཁི་རྫོགས་གོ་ད་དཀོན་མཆོག་ལྷ་བསང་རྫོགས་ཀྱི་འགའ་འོ་ཤུ་ཤི་ད་དེ་ནས་རྫོགས་གོ་ཨ་འཕྲོ་པེ་ཁི་ཕོ་བྲང་རྫོགས་གོ་ར་སིང་ཛེ་བསྟན་ནས་དེ་ཨ་འཕྲོ་ཇི་བ་རྫོགས་ཟེར་ད་དེ་ན་ལ་རྫོགས་གོ་ཤེས་འོ་འདྲེ་ད་ད་ཡིན་ནོ་ལ་རྫོགས་གོ་ད་གཟུགས་ཉི་རྒན་ཟེར་གི་ཁ་གྲག་ཐི་ཟེར་གི་གོང་རུ། ཨོ་དྭངས་གཙང་གོང་རུ་ད་དེ་འདྲ་ཡིན་ན་ཨ་འཕྲོ་རོ་ཡོན་གྲགས་ཟེར་ཟེར་གི་དེ་ཤེས་ཤེས་འོ་རི་རུ་བརྒྱ་ཆ་100་དེ་ཐོག་ཉི་རྒས་པ། ཨོ་རྫོགས་གོ་ནི་ལོ་རྒྱུས་རྒྱུ་མཚན། ག་ལ་གང་ཚང་ཤེས་ལྡན་མཁན་ཡོན་གྲགས་ཟེར་ཟེར་གི་དེ་ད་འདྲ་ཤེས་ཤེས་འོ་རྒྱུ་རེད། དེ་ནས་རྫོགས་གོ་ནི་ད་ཨ་འཕྲོ་པེ་ཁི་ཁ་ཡོད་ལ་རྫོགས་གོ་བེ་ཅོང་ལྡན་འོ་ཤེས་ད་ད་དེ་ཨ་འཕྲོ་ཡི་ཇི་རྫོགས་དེ་རོགས་གི་རྫོགས་ཡི་ཇི་འགན་བཟང་རྫོགས་ཡི་ཇི་བེ་ཅོང་དེ་ནས་རྫོགས་གོ་ཀླད་ཡུལ་རྫོགས་དེ་རོགས་གི་རྫོགས་གོ་རོ་ཚེ་རིང་སྟབས་རྒྱ་རྫོགས། དེ་ཀླད་ཡུལ་བེ་ཅོང་དེ་ནས་ཨ་ཤག་བེ་ཅོང་ཨ་ཤག་ཀ་ཆུ་རྫོགས་ཡི་དེ། ཨོ་དེ་ནས་ཨ་ཡང་བེ་ཅོང་ཁྲན་དགའ། ཨོ་དེ་ནས་རྫོགས་གོ་ནི་ད་ལྷ་རྩེ་ལྷོ་བ་རྫོགས་ཀྱི་དེ་ལྷ་རྩེ་བེ་ཅོང་དེ་ནས་ཨ་འཕྲོ་སྒྲིབ་པ་རོགས་གི། ཨོ་སྒྲིབ་པའི་འདབ་བཟང་རྫོགས་ད་ཨ་འཕྲོ་བེ་ཅོང་དེ་རྫོགས་གོ་ནི་སྒྲིབ་པ་བེ་ཅོང་ཡིན་ཤེས་ད་དེ་ནས་ལྷ་རྩེ་རྫོགས་གོ་ནི་སྨན་མ་རོགས་གི། ཨོ་ལྷ་ཅིག་སྐྲ་དགའ་ཚོ་ལྷ་ཅིག་སྨན་མ་རོགས་པས་ཀྱང་ཡིན་ཤི་ད། ད་ལྟ་འདྲ་ཚོ་དགོས་ནོ། ཨོ་གྲགས་ཆེན་སང་ལོང་འཁྲུངས་ལོང་ལག་གང་གི་ད་འདྲ་ཀྱང་ཀྱང་ཡིན་ཤི་འདྲ་ད། ད་ནི་ཚོ་གོ་ད་ཨ་འཁྲུངས་རོགས་ལ། ཨོ་བེ་ཁ་ཁ་ཡོད་ད་ན་ལ་ཚོ་གོ་ད་སོང་553་ཉི་གྲངས་1577་ཆི་ཟིག་ཚོ་གོ་ད་འོ་ཤི་འོ་ད། དེ་ནི་ཚོ་གོ་ད་དེང་སང་གི་སྲིད་འཛིན་ཁྱབ་ཁོངས་གི་དབང་དུ་ཟེར་ཡ་ནི་ཚོ་གོ་དེ་ཨ་འཁྲུངས་ཤང་། ད་ཡུལ་ཤུལ་རྫོང་ཁ་ཡི་ཨ་འཁྲུངས་ཤང་ཁ་ཡི་དེ་ཕ་ཕ་ཚུ་ཚུ་ལ་འུ་རི་རི་ད་ཨ་འཁྲུངས་གི་ཚོ་གོ་རི་ད་དེ། ཨོ་ཨ་འཁྲུངས་ཚོ་ལྡན་དེ་ཚོ་གོ་ཨ་འཁྲུངས་ཚོ་ལྡན་ཚོ་དེ་ད་ཚོ་གོ་དགའ་ཨ་འཁྲུངས་ཚོ་ལྡན་ཚོ་ཞིག་དེ་དེ་འདྲའི་ཡིན་ཤེས་འོ་འདྲ་ད། དེ་ནས་ཚོ་གོ་ད་ངའི་རོགས་ངོ་ལ་ཡང་འབྲེལ་བ་བྱེད་དགོས་ནི་ད་ཨ་ཡང་རོགས་རིག་འདོད་ལ་རིག་ཨ་ཡང་ཚོ་གི་དེ། ད་ཨ་ཡང་དེ་རྗེས་བཟང་ཚོ་གོ་ནི་ཧ་ཤི་སང་དེ་རྒན་པ་ཙག་ཚེ། ཨོ་ད་དེ་འདྲའི་ཚེ་འདི་དེ་ཚོ་གོ་ནི་དེ་འདི་བ་ཁྱེར་རི་རྫི་ནི་ཚོ་གོ་ནི་ད་ཨ་ཡང་ཚོང་གི་བེ་ཀྱང་ཨ་ཡང་ཕྲན་དགའ་ཚོ་གི་དེ་ཐོག་ཚུགས་ལ་ཚོ་གོ་ད་རྗེས་བཟང་ནོར་རྒྱག་དེ་ད་ཨ་ཡང་ཕྲན་དགའ་ཉིན་དགའ་ད་རིག་དེ། ཨོ་འདུག་གོ་ངས་རྒན་པ་ཐུག་སོང་ཤི་ད་རྫས་ལེན་ཟེར་གི་དེ་འདྲའི་ཚེ་ཐུག་སོང་ཤི་འདྲ་ད་སྤྱི་གཏོང་ཚིག་ད་ཨ་ཡང་ཕྲན་དགའ་ཚོ་གི་དེ་ད་ཚོ་གོ་ནི་རིར། རི་དྲན་ཀོ་དྲན་འོ་ཟན་གི་ཚོ་གོ་རི་ད་ཉ་ཟོ་ལེན་ཤི་ད་དེ་ནི་དེ་པན་ཡ་ཁྱི་ཡ་ཟོ་ཚོ་གོ་ནི་བློ་ཡག་ཚོ་ཟི། ད་པ་པའི་སང་འོ་ཤེས་འདྲ་ད་ཡེ་ཚོང་ཡིན་གྱི་ར་ཤི་ཚོང་གི་རྒྱུག་རྒྱུག་ཅུང་ཡིན་ཤི་ད་བློ་ཡག་ཚོ་གི་དེ། ད་པན་གོ་25་ད་ར་ཨ་ན་འདི་ར་རྒྱ་ས་དེ་ཚོ་གོ་ནི་ད་ཨ་ཡང་ཚོ་གོ་པན་དེ་རྒྱ་ཡོག་གི་ད་སྐྱ་རྫས་ཐིན་འདྲ་ཚོ་ཨ་ཚོ་གོ་རི་ད། ཨོ་པན་གོ་25་ཚོ་ཁ་འདག་དུ་གོ་ཟེ་འོ་རིག་འདྲ་ཅན་ག་ཚོ་གས་པ་ནང་གི་དེ་འདྲའི་ཚོ་དུ་གོ་ཟེ་ཟེ། ད་འོ་ཤེས་འོ་ཤེས་ད་ལན་ད་ཚོ་གོ་པ་དེ་ནང་རྒྱ་ཐོག་འདྲ་འདྲ་ད་འོ་ཤི་ད་ལན་སྤྱི་གཏོང་ཨ་ཡང་པས་ཀྱང་ཚོང་། དེ་ཉིད་ཙ་ཉིད་རྒྱུག་ད་དེ་ཚོང་ཚོ་གོ་དེ་པན་ཚོང་དེ། པ་ང་རིའི་ཚོ་ཨ་ཚོ་གོ་གས་པ་ནང་དེ་འདྲའི་ཚོ་དོ་ཡན་ཨ་ཡང་ཚོ་ཤི་དེ་ཚོང་། ཨོ་ད་དེ་འདྲ་རིག་ཧོ། ད་དེ་འདྲ་རིག་དེ་ནས་ཚོ་གོ་ད་ར་ཤི་པེ་ཤི་རིག་ད་ར་ཤི་པེ་ཤི་འདྲ་ཡིན་གྱི་ན། ཨོ་དེ་ནི་ད་ར་ཤི་ཚོང་འདྲ་ཡིན་ད། ད་ཅན་སང་ཚོགས་ལོང་རན་དེ་ཚོ་གོ་རེ་ད་དེ་དེ་ཚོ་ར་ཤི་པེ་ཤི་འཇང་འཇིག་ཤེས་ཀྱི་ཟེར་ད་ཁྲ་འཇིག་ཤེས་ཀྱི་ཟེར་ཉང་འོ་ཤི་ད་པེ་ཤི་འཇང་འཇིག་ཤེས་ཀྱི་དེ། ཨ་མདོ་འཇམ་དབྱངས་བཞད་པ་ཚོ་བླ་རུང་བཀྲ་ཤིས་འཁྱིལ་གི་རྒན་བདག་བླ་མ་ཀུན་མཁྱེན་འཇམ་དབྱངས་བཞད་པ་ཚོ་ཡི་དེ་གི་ཡང་སྲིད་ཡིན་ཚོ། ཚེ་སྔ་དང་འདྲ་ཚོ་སྤྲུལ་བ་ཤོ་ཟེར་ད་སྐུ་པར་གོ་ད་ད་པེ་ཤི་འཇང་འཇིག་སྐུ་པར་འཇིག་འདུག་ཀྱི་ད། དེ་ནས་པེ་ཤི་ཁྲ་འཇིག་ཚོ་གི་དེ་ཚོ་གི་སྐུ་པར་ག་སུ་འཇིག་མ་མྱོང་འཇང་འཇིག་ཚོ་གི་དེ། ད་མེ་པ་ཐང་ཕ་ཆེ་ཤོས་ཤིག་ཟེར་སྦྲང་སོང་ཤེས་འདྲེ་ད་ཚོ་གོ་འདུག་ད་དེ་ངས་ཏན་ཏན་ཏིག་ཏིག་ཚོ་གི་མི་ཁྲ་འཇིག་ཚོ་གི་དེ། ཡ་ཉི་མ་ལྷ་ས་ལ་ཚོ་གོ་ངོ་དེ་ཡ་ཚོ་གོ་ཁོང་ཚོ་རྐང་བཅག་ཚོ་གོ་ད་གྲུ་པོ་མཛད་ར་གྲུ་སོང་ཤི་ད་དེ་ལྷ་ས་ཕ་ཆེ་འདྲ་གི་ག་ན་སྦྲང་སོང་མི་ཤི། ལམ་ཁ་ནི་ཚོ་གྲྭ་ཡི་ནང་ཚོང་ལ་ཚོ་གོ་ན་འོ་མདའ་གྲི་རྒྱབ་ཚོ་གོ་ནང་རིའི་ཚོ་ད་འདྲ་གས་པ་ནང་ལ་ཤེས་ཀྱི་ད་ལན་ད་ཚོ་གོ་ན་པེ་ཤི། ཁྲ་འཇིག་འཇང་འཇིག་གཉིས་ཀ་ཚོ་གོ་གདོང་རི་ཚོ་གོ་ར་ཤི་རི་ཚོ་གོ་ན་ད་ར་ཤི་ཚོ་གི་དེ། ཨོ་ཤི་ཀྱི་ར་ཟ་རྒན་ཚོ་གི་ཚོ་གོ་ར་ད། པ་ཚོ་གོ་འབངས་པོ་དགྲ་ལྷ་རྩེ་རྒྱག་གི་ཚོ་གོ་ར་ད། དེ་ཡན་ཚོ་ཨ་ཚོ་གོ་ད་ཤི་གྲུ་དེ་འདྲའི་ཚོ་གྲུ་ད་ད་ནི་ཚོ་གོ་ན་འོ་གདོང་མ་རེ་ཨ་ཚོ་གོ་ར་ཤི་ཚོ་ཡི་དེ་གདོང་ཤི་ཆེན་སྐྱོ་གི་ཚོ་ཡི་དེ་ནང་ནི་རི་གོ་ཚོ་གྲུ་ད། ཧོ་གང་ལྟར་ཀྱང་ཚོ་ཕ་ར་ཤི་ཤོ་ཁ་18་ཚོ་ཤོ་ཁ་18་འོ་ལེན་ཤི་ད་དེ་ལ་ཚོ་གོ་ད་མདོ་ནས་ཚོ་གོ་བེ་ཅུང་18་ཐམ་པ་འོ་ཤི་ད་ར་ཤི་པེ་ཁ་ཡབ་ལ། དེ་འདྲི་རིགས་ད་ད་ཚོ་གོ་ནི་ད་ར་ཤི་ཚོང་གི་ཚོ་གོ་ནི་པེ་ཤི་ཚོང་གི། ཨོ་བ་མི་ད་ན་ལ་ཚོ་གོ་ལོང་ཤི་རྒན་པ་ཆག་ཨ་འདི་ཚོ་གོ་དེ། ཨོ་ར་ཤི་བན་རྒྱ་མ་ཚོ་ཚོ་གོ་ད། རྒན་པ་དེ་འདྲའི་ཚེ་ཆག་དེ་འདྲའི་ཚེ་དེ་ནི་སྟུག་ངོ་ལ་ཡ་བུ་ངུ་ཁ་ཡ་ཚོ་ཚོ་གོ་ཡ་ང་། དེ་ནི་དེ་གི་ཚོ་རྒན་པ་ལ་ཨ་ཡང་ཚོ་གོ་མཆོད་གནས་དེ་ལ་ཨ་ཡོང་རྒན་པ་དེ་ཆག་ད་དེ་འདྲའི་ཚེ་ཡོ་ར་ཤི་སྟུག་གི་ཚོ་གོ་རྒན་པ་འོ་གི་ངང་པ་དེ་ཚོ་ཨ་ཡོང་རྒན་པ་ར་ཤི་མིག་གི་རྒན་པ་དེ་ལོང་ཤི་རྒན་པ་མཛད་ཟེར་འདྲ། ད་གཙོ་ཆེ་ས་དེ་འདྲའི་འདྲ་ཟེར་ཚོ་གོ་ན་ལོ་རྒྱུས་ཀྱི་ཐོག་ནས་རིགས་དེ་འོ་ཤེས་འོ་འདྲ་ད་བསམ་སོང་ཟེར་ད། དེ་ལོང་ཤི་རྒན་པ་ལ་ད་འདུས་པ་1500་རྩེ་ཡི་ལག་གི་13་ཚོ་ཚོ་གོ་བླ་མ་ལ་13། ཨོ་ད་ཚོ་གོ་ན། ཨོ་བླ་མ་ཚོ་གོ་ནི་ད་མི་ཟ་སྐྱབས་མགོན་སྐུ་ཕྲེང་རིམ་བྱོན། བླ་མ་ཉི་ཁྲི་སྐུ་ཕྲེང་རིམ་བྱོན། བ་ར་སྐྱབས་མགོན་སྐུ་ཕྲེང་རིམ་བྱོན། ཨོ་ར་སྒྲ་སྐྱབས་མགོན་སྐུ་ཕྲེང་རིམ་བྱོན། ད་ནི་སོན་ཤི་སྤྲུལ་སྐུ། བླ་མ་རྣམ་དགའ་ད། ཨོ་ཨ་ར་པ་ཙ་ཚོ་གོ་ད་ད། ཨོ་བེར་བྲུ་ཚོ་ད་བླ་མ་13་ཐམ་པ་འོ་ལེན་ཤི་ད་ལོང་ཤི་རྒན་པ་ལ་ད་ནི་ཚོ་གོ་ད་ད་ད་ར་སྒྲ་སྐྱབས་མགོན་འདྲ་ཡིན་ན། ཡི་གེ་ཐོག་ཡིན་འདྲ་ཡིན་ན་ར་ཤི་ཚོ་གོ་བེ་ཤི་ཚོང་གི་ཚོ་གོ་སེ། དེ་འདྲའི་ཡིན་ཤིང་ད་ཚོ་གོ་ར་ཤི་བེ་ཤི་ཚོ་གི་དེ་ཚོང་ལ་ད་བླ་མ་ར་མང་པོ་ཤི་ཟིག་ད་ཚོ་གོ་ར་སྒྲ་སྤྲུལ་སྐུ་མཛད་སོང་ལེ་འདྲ། རྩེ་རེ་སྤྲུལ་སྐུ་མཛད་སོང་ལེ་འདྲ། ད་ དེ་ནས་ཚོ་གནས་མདོ་དགོན་པ་ཚང་གི་བླ་མ་ཨ་ཆོས་རིན་པོ་ཆེ་ད་དེ་མཐོན་པོ་རི་ཁྲི་ཁྲི་ར་ཤི་པའི་ཚང་གི་ཚོ་གོ་ནི། ཨོ་མྱི་རྩ་མྱི་རྒྱུད་ཨ་རྩ་ཡང་རྒྱུད་ཚོ་གི་ཤ་ཚ་ཁྲག་རྒྱུད་ཀྱི་ཀྱང་རིགས་དེ་ཟིག་གི་རྒྱུ་མཚན་དེ་འདྲའི་ཡིན་ཞིང་གདའ། དེ་ནས་ཚོ་གོ་ནི་ད་ལྟ་ཨོ། དུ་ངོ་ཨ་ཡོང་དགོན་པ་འདྲ་ཡིན་ནི་ད་ཨ་ཡོང་སྒྲུབ་ཆེན། ད་ཚོ་གོ་ནི་ད་དགོན་བདག་བླ་མ་རིགས་དེ་ནས་ཨ་ཡོང་ཨ་ཀི་བོ་ལ་རིགས་དེ་ནས་ཨ་ཡོང་ཚོ་གོ་ནི། རྣལ་འབྱོར་དྲི་མེད་འོད་ཟེར་དེ་ནས་ཨ་ཡོང་རིན་པོ་ཆེ་ཚོ་བླ་མ་ཙི་ད་དེ་བླ་མ་བཞི་དར་དེ་སོང་དེ་ནས། ཨོ་ཨ་ཡོང་སྒྲུབ་ཆེན་འདྲ་ཡིན་ད་ལྟ་སྐུ་ཕྲེང་15་ཡིན་ཞིང་གདའ། ཨོ་ལགས་ཀྱི་རྫ་སྤྲུལ་གི་ཚོ་གི་གསེར་རི་རི་ད་ཚོ་གི་གནས་མདོ་སྐྱོ་ལ་ཁོང་རྣམ་གཉིས་ཕ་མ་ཙི་གི་རྒྱུད་གི་ཚོ་གོ་ནི་ཡབ་ཡང་ཙི་ཟན་གི་སྐུ་མཆེད་རེད། ཨོ་ད་དེ་འདྲའི་འདི་ཡིན་ཞིང་གདའ་བསམ་ཟན་འདྲ་གདའ། ད་ནི་ཚོ་གི་ད་མདོ་དོན་ར་ཤི་པའི་ཤི་གི་ཁ་ཡིག་ད་ན་ལ་བོད་ལྗོངས་18་ཐམ་པ་འོ་དུས། ཨོ་ར་ཤི་སྟོད་མི་གི་བོད་ལྗོངས་ལ་ཚོ་གོ་ད་ཡུལ་ཐོབ་བསྟན་ཚོ་ལེན་ཞིང་གདའ། ཡུལ་ཐོབ་བསྟན། ད་དྲག་ཤི་ཟིང་འཁྲུག་འདི་ཚོ་གི་སྐུ་གྲོངས་སོང་འདི་ད་ཡུལ་ཐོབ་བསྟན་སེ་ད་ད་ཚོ་གོ་ར་ཤི་ལྷ་དབང་ནོར་བུ་ག་རུ་ལྷག་འདི་ད། ཨོ་ད་དེ་འདྲའི་རིགས། དེ་ནས་ཚོ་གོ་འདི་ད་རྫ་མདོ། ཚོ་གོ་རོག་གི་བོད་ལྗོངས་དེ་ར་ཤི་དགའ་རི། སུ་རུག་རོག་གི་བོད་ལྗོངས་དེ་ཚོ་གོ་ཀན་སུང་དགྲ་འདུལ། འབེ་མ་རོག་དེ་ཚོ་གོ་ཁ་བཏང་གན་ཏི། གདམ་ཁ་གི་བོད་ལྗོངས་དེ་གདམ་ཁ་མ་གི་བོད་ལྗོངས་དེ་ཚོ་གོ་བཀྲ་ཤིས་སེང་གེ། ཆུ་ཤིང་བོད་ལྗོངས་ལ་ཚོ་གོ་བེར་སྒང་རི། རྩི་རྒྱུད་བོད་ལྗོངས་ལ་བེར་བློ་ཚེ། སྙིང་རྗེ་འགུལ་མེད་བོད་ལྗོངས་ལ་ཚོ་གོ་སྒེར་ནོར་ལྷ་ཚོ་ཅི་དེ་ཡིན་ཞིང་གདའ། ད་ཚེ་སྔ་རྒས་པ་ནང་གི་སྒེར་ནོར་ལྷ་ལ་གུས་རིགས། ཨོ་སྒེར་ནོར་ལྷ་ལ་སྐྱ་ཐལ་འུ་རིགས་ཀྱང་ག་ཚོད་ཨ་ཚོ་གི་ད་ཚོ་གི་ཚེ་སྔ་དགྲ་ཡོད་འདྲ་ཟིག་ཚོ་གི་ནི་ད་འུ་ད་ལེན་ཞིང་གདའ། ད་དེ་རྒས་པ་རུ་ཉོག་ཚོ་ནག་ཚོ་དེ་དེ་སྐྱ་ཐལ་ཟ་ད་ད་ཚེ་སྔ་ཚོ་གི་ཆ་རྐྱེན་གྱི་མི་ཨ་རོང་དགྲ་དེ་རིགས་མི་ཕལ་ཚོ་སྐྱ་ཐལ་འདྲ་ནག་ཁྲིག་ཁྲིག་ཡི་ཁྲིག་དེ་ཆུང་གི་མ་ཟིག་ཚོ་གི་ད་འདྲ་ཚོ་ཨ་ཚོ་གི་ད་འུ་ད་ཚོ་རྒས་པ་ནང་ལ་ཤིག་ཏུ་རྒྱུག་ད་ད་སྒེར་ནོར་ལྷ་ལ་སྐྱ་ཐལ་འུ་རིགས་ཚོ་གི་ཚོ་ཨ་གུ་རིགས་ཚོ། ད་དེ་འདྲའི་ཡིན་ཞིང་ད་གུས་དེ་གོ་ཚོ་མ་ཚང་ཚང་འདི་ད་ཚེ་སྔ་གུས་ནང་ནས་འོ་ཤེས་སུ་མི་ད་ནས་དེ་སྒེར་ནོར་ལྷ་གུས་སྒེར་ནོར་ལྷ་སྐྱ་ཐབས་འདྲ་ཚོ་དེ། དེ་ནས་རོ་མ་རོ་བོད་ལྗོངས་ལ་ཨ་རག་ལྷ་ནང་ཚོ་ཡི་དེ་ཡིན་ཞིང་ད་དཔོན་མོ་རོ་རོ་གི་བོད་ལྗོངས་དེ་ལ་ཚོ་གོ་ནི་བཀའ་སྒྲུབ་བསྟན་པ་ཚོ་ཡི་དེ་བོ་རོ་བོད་ལྗོངས་ལ་ཁ་བཏགས་ཨོ་རྒྱན་ཆོས་འཕེལ་ཚོ་ཡི་དེ་འདན་མ་བོད་ལྗོངས་ལ་དབང་ཚེ་ཡེ་ཤེས་ཉི་མ་གི་བོད་ལྗོངས་ལ་ཚོ་གོ་ཁྱུང་དཀར་སྙན་གྲགས། དེ་ནས་སྐུ་ཆང་རོག་གི་བོད་ལྗོངས་ལ་འཆི་མེད་རྣམ་རྒྱལ། ཆོས་བློན་ལྷ་རི་མ་ཚོ་གི་དེར་ལྷ་རི་མ་རོག་གི་བོད་ལྗོངས་ལ་ཚོ་གོ་གླང་འཇག་མེ། དེ་ནས་བདག་མི་བོད་ལྗོངས་ལ་ཚོ་གོ་འཇམ་དབྱངས། ཐ་མ་རོག་གི་ཚོ་གོ་བོད་ལྗོངས་ལ་འཁོར་འཕགས་སྒྲིབ་ཚོ་གི་དེ་དཔོན་རི་ཤོག་ཁ་གི་ཚོ་གོ་ད་དེ་ཤོག་ཁ་གི་བོད་ལྗོངས་དེ་ར་གཞུང་དོན་ནང་ཚོ་ད་དེ་འདྲའི་ཟིག་གི་བོད་ལྗོངས་18་ཐམ་པ་ཚོ་གོ་ནི་ཤེས་ད་ད་དེ་ང་ཡོད་ལ་ཁ་འོག་ལ་འོག་ལ་ད་རྒན་ཆེན་མང་པོ་ཟིག་འོ་ལེ་བརྒྱ་ཆ་100་རེད། དེ་ནས་ཚོ་གོ་ར་ཤི་སྟོད་སྨད་ར་ཤི་ཤོག་ཁ་18་དེ་ལ་ཚོ་གོ་རུ་ད་ད་སང་ཉིས་སྟོང་གཅིག་བརྒྱ་གཅིག་མེད་དགུ། ཉི་གྲངས་འདྲ་ཡན་དུ་ཚོ་གོ་རུ་ད་8898། ད་འདྲ་འདྲ་ཟེར་བ་ལེན་ཤེས་ད་དེ་ནས་ད་ལྟ་གི་ཚོ་སྲིད་འཛིན་ཁྱབ་ཁོངས་དབང་ཚད་ཀྱང་ད་ཡུལ་ཤུལ་རྫོང་ཁ་འོག་གི་ར་སྟོད་ཤང་དེ་དེ་ར་སྨད་ཤང་མྱང་གི་ཁ་འོག་ལ་ཚོ་གོ་ནི་ད། འུ་དེ་ཟིག་གི་རྒྱུ་མཚན་ད་ལྟ་འདྲ་ཡིན་ན་གོ་ད་དུས་18་ཚ་ཟིག་ངོ་མ་འོ་ཤེས་འོ་འདྲེ་ད་ལྟ་ངས་སྐད་ཆ་བཤད་ནོ་ཚད་མེད་འདྲེ་འུ། ཨ་ར་མ་ད་དུས་སང་ཉིན་ད་དུས་སྐྱ་ཤོག་ད་དུས་མ་རུང་ད་དུས་ཆེ་ཤིང་ད་དུས་ཚོ་གོ་རུ་ད། འོ་འབེ་མ་ད་དུས་གདམ་ཁ་ད་དུས་སྐུ་ཆང་ད་དུས་ཚ་ཚོ་གོ་ད་དུས་18་ཚ་ཟིག་འོ་ཤེས་འོ་འདྲེ་ད་མདོ་དོན་ནི། ད་ཀི་རྒྱ་ར་ཤི་པའི་གི་ཚོང་གི་ཚོ་གོ་ནི་ད། ཨོ། ད་དེ་དེ་འདྲའི་རིགས་དེ་ར་ཤི་ཚོ་གི་ཨ་ཁྲ་འདྲ་བོ་བཟང་ཚོ། དེ་ནི་གནས་མདོ་དེ་པ་ཚོ་ད་རྒན་པ་ཤ་ཚ་འདྲ་ར་ཤི། ད་རུ་དེ་ནི་རྒན་པ་རྔོན་པ་དེ་ད་རླུང་ཤི་དེ་དེ་ཚོ་གི་ཨ་ཡོང་མྱང་དེ་ཡན་དེ་ཟེར་ལོ་རྒྱུས་ཐོག་ནས་དེ་འདྲའི་ཡིན་ཤེས་ད། ཨོ་ད་དེ་འདྲའི་རིགས་དེ་ནི་ཚོ་གོ་ནི་ས་ད་ན་ལ་ད། དེ་ནི་ཁྲ་འདི་པའི་ཤི་འདྲ་ཡིན་རྒྱུ་ནི་ད་ཁྲ་འདི་པའི་ཤི། ནམ་མཁའ་རྡོ་རྗེ་ཚོ་ལེན་ཤེས་ད་ཚོ་གོ་ནི་ད། རུས་པ་མཁའ་སྔོན་ཚོ་གི་དེ་རིགས་ཚོ་ཚོ་ཀྲུ་འོ་ཟེར་ལ་ལེ་གི་ལ་ལེ་གི་མ་ཚོ། ད་ཤ་རེ་སི་མོ་མ་ཚོ་ཀྱི་འོ་ཤེས་མེད་འདྲེ་ད། ད་ལྟ་ཚོ་གོ་ནི། ཨོ། ཨོ། པན་དེ་གི་ཕོ་བྲང་འོ་ས་འདྲ་ཡིན་ནི་ཚོ་གོ་ནི། ཁྲ་འདི་རོ་མཁའ་སྔོན་གྲོང་ཚོ་དེ་ན་འོ་ལེན་ཤེས་ད། དེ་ནས་ཚོ་གོ་དེ་ཁ་འོ་ཡ་ལ་འོ་ཡ་ལ་ཚོ་གོ་བོད་ལྗོངས་ཁེ་རེ་མ་ཚོ་ཤེས་ད། ད་དེ་ཚོ་གོ་རྣམ་རྒྱལ་དགྲ་འདུལ་ཚོ་ཤེས་དེ་ཤེས་ད། དེ་ནས་ཚོ་རྒན་པོ་འགའ་བོ་ཤེས་རིག་དེ་ཁ་འོ་ལ་དེ་ནས་ཚོ་གོ་ད་ད་ཚང་སམ་རྒྱ་བདུན་ཅུ་དོན་བདུན་ཚ་ཟི། ཉི་གྲངས་2000 མེད་ཚོ་57་ཚ་ཟི། འུ་དེ་ཟེར་ད་ད་ད་འདྲ་ཡིན་ནི་ཁྲ་འདི་ཚོ་གོ་རྫོང་གི་ཁྲི་བོང་ཚོ་གོ་ནི་ས་དེ་ན་ཤང་ཚོ། ཨོ་ད་དེ་ཕ་ཕ་ཚུལ་ཆུ་དེ་ཚོ་གོ་ད་དེ་ཚོ་ཚེ་སྔོན་གི། ད་འདི་བལ་ཁ་ཁ་རྒྱབ་གི་རྫོང་གོ་ནི་ད་སྡེ་འུ་དེ་ས་གི་ས་ཁོངས་མངའ་ཁོངས་དེ་དེ་འདྲ་ཟིག་ཡིན་ཤེས་བ་འདྲ་ད། ད་ནི་ལ་བལ་ཁ་རིག་ད་ལ་བལ་ཁ་རྫོང་གོ་ངག་དབང་རྫོང་གི་དེ་ཡིན་ཤེས་ད་ད་རྫོང་གོ་ནི། ཨོ་ལ་བལ་ཁ་ངག་དབང་རྫོང་ལེན་ཤེས་ད། ལ་བལ་ཁ་ངག་དབང་རྫོང་གི་དེ་འདྲ་ཡིན་ནོ་རྫོང་གོ་ད་རི་པ་སྐྱེ་ཡན་གྱི་ཤེས་ཤེས་མི་ད་མདོ་དོན་རྫོང་གོ་ལ་བལ་ཁ་ངག་དབང་རྫོང་གི་དེ་རྫོང་གོ་མེ་ལོང་ཤི་གན་པ་འུ་དེ་ས་ད་ད་ར་མི་ཤང་། ཕ་ཚི་ནི་ཀྲོང་མོ་མ་ཡི་ཉང་རྫོང་གོ་ཇི་ཇི་གི་ར་གི་གི་ཆ་མེ་ཟེར་ཉང་། ཨོ་ད་རྫོང་གོ་ལ་བལ་ཁ་ཚང་ས་རྒྱང་བ་གཡོག་པོ་ཚེ་ད་ན་ཡི་རྫོང་གོ་ས་ད་ན་ཆ་འདྲ་ལེན་རོགས་ཚེ། ཅོག་འདྲ་ཐུ་རོགས་ཚེ་རྫོང་གོ་ད་ད་ན་རྫོང་ཡ་ཙག་གན་ཙག་འདྲ་བཟོ་རོགས་ཡི་དེ། ཏོ་ཕོ་ཧ་བསྟན་ས་དེ་ཚེ་ཕོ་ཁོ་ཡ་ཞིག་ཚེ་དགུ་དེ་འོས་དེ། དེ་ནས་རྫས་ནི་རྫོང་གོ་ནི་ད་ཁོ་རྫོང་པ་འཇན་ཐོང་ཅན་རྫོང་ཡི་དེ། ཨོ་པ་གོ་པོ་རྫོང་གོ་ནི་རྩ་རི་ནང་ཚན་ནོ་པོ་སྐོ་ཤུག་ནང་རྫོང་ཟེར་ནོ་ཡིན་ཅི་ཀྱང་དེ། དེ་ནི་པ་དྲག་པོ་ཚ་དེ་ལ་ངག་དབང་རྫོང་ཡི་དེ། ད་རྫོང་གོ་ལ་བལ་ཁ་རིག་སོང་ཞིག་ད་ལ་བལ་ཁ་ངག་དབང་རྫོང་། ཡིན་གྱི་གྲྭ་པ་ཡིན་ཤེས་ད་ལ་བལ་ཁ་ངག་དབང་རྫོང་གི་དེ། ངས་པ་བ་ཟ་ཇི་ཇི་ཡིན་མྱོང་། ཨོ་ཁྲ་འདུ་རྫོང་གི་ལོ་རྒྱུས་ཡིན་འདི། ཁོང་ཡང་མི་དྲན་རྡོག་རྩ་གི་ནང་ནས་ངས་ལ་བལ་ཁ་ངག་དབང་ཀ་པ་ཟ་ཇི་ཡིན་མྱོང་། ད་ནི་ད་ཁོང་ཚོ་གི་འདས་ཚུལ་འདྲ་ཡིན་ན་རྫོང་གོ་ནི་ད་1956་ལོ་འདས་སོང་ཞིག་ད། དེ་རྫོང་ཡིན་འདྲ་ད་ལོ་ན་ཉི་འདྲ་ཟེར་ཡི་གེ་འདྲ་ནང་ལ་རྫོང་58་ལོ། ཁ་རུ་འུ་རིག་གི་རྫོང་རྫས་ཡི་ད་ལ་58་ལོ་ཇོ་ཤན་པའི་ད་56་ལོ་འདས་སོང་རིགས་ཤིག་ད་དེ་གའི་པ་ནི་རྫོང་གོ་ནི་ད་ཁོ་གནས་ཚུལ་ལོ་རྒྱུས་ཤེས་མཁན་གི་དྲི་མི་ཤེས་ཉ། ཨོ་ད་ད་ད་རྫོང་གོ་ནི་ཇེ་ཧེ་རྫོང་གི་དེ་མཉམ་སོང་ཟིག་རྫོང་གོ་ད་ས་ལང་ཁ་ལ་རྫོང་གོ་ནི་འདས་སོང་ཞིག་ད། ཨོ་ད་ནི་ད་རྫོང་གོ་ནི་1955་ལོ་མཚོ་སྔོན་ཞིང་ཆེན་གི་ཨོ་ཁ་ཡབ་གི་རྫོང་གོ་རེད་ད་འགོ་ཁྲིད་དེ་དུ་བླ་མ་ཆེ་ཁག་དེ་ཁྲི་ཁྲི་ཚིག་ད་ནང་ལ་རྫོང་གོ་ལྟ་སྐུལ་ལ་རྫོང་གོ་ད། ཨོ་རྒྱལ་ཁབ་གི་རྫོང་གོ་རེད་ད། ཨོ་ཁྲིད་སོང་ཞིག་ད་དེ་ཁྲིད་འགྲོ་དུས། དེ་ནས་རྫོང་གོ་རེད་ད་མཚོ་སྔོན་ཞིང་ཆེན་ཁ་ཡབ་ནི་བླ་དཔོན་ཐམས་ཅད་གི་འགོ་ཁྲིད་དེ་ལ། ཀོང་ཚུ་རྫོང་གོ་འཁོར་ལོ་རྫོང་གི་དེ་དཔོན་དེ། ད་འགོ་ཁྲིད་མཁན་ལ་དཔོན་གྱི་མྱིང་ལ་ཀོང་ཚུ་འཁོར་ལོ་རྫོང་རིགས་ཤིག་ལན་ད་ཀོང་ཚུ་འཁོར་ལོ་རྫོང་གི་དེ། ད་ཆེན་ཧི་ཡིན་ཞིག་ད་བལ་ཧི་ཆེན་ཧི། གཙོ་བོ་དེ་ཆེན་ཧི་ཡིན་ཞིག་ད་སྟོང་དཔོན་ཡིན་ཞིག་ད། ད་ནི་རྫོང་གོ་ཀོང་ཚུ་འཁོར་ལོ་རྫོང་གི་དེ། མྱི་རྒན་ཧྲ་ཚེ་ཇི་ད་མཁན་ཟིག་ལོ་60་ནང་ཅན་ཟིག་ད་ཞིག་ད་ནི། ཨོ་ད་ཀོང་ཚུ་འཁོར་ལོ་ག་ཨོ་དེ་ནི་ཀོང་ཚུ་འཁོར་ལོ་རྫོང་གི་དེ་གི་གྲྭ་ཡི་རིན་ཆེན་ཚེ་རིང་ལ་ད་ཁྱེད་འདྲ་ཡིན་ན་རྫོང་དགུང་ལོ་ཆུང་ཆུང་། ཨོ་རྫོང་གོ་ནི་ཕོ་གསར་རྫོང་གོ་ནི་ད་ལོ་ཉུང་ཡིན་ན་གོ་རྫོང་གོ་རྒྱ། རྣམ་ཅོག་རིག་པ་ཅན་དེ་འདྲ་ཟིག་ད་དེ་ས་དེ་ན་ལ་རྫོང་གོ་ནི་ད། ཁྱོད་གི་འགན་དེ་ཁུར་ཧོ། ད་ནི་དོན་དག་ཆེ་ཟེར་ཐང་དུ་ཁོ་ལ་ཡང་བཀའ་འདྲི་ཞུ་ཧོ་དེ་མ་གཏོགས་ཁྱོད་འགན་ཁུར་ཧོ་རྫོང་གྲྭ་ཡི་དཔོན་ཡག་གྲྭ་ཡི་དཔོན་གི་རྫོང་གོ་ནི་ད་ཁོ་འབྲུག་འབྲུག་ག་ཚད་དེ་ནི་རྫོང་གོ་ནི་ད་ཀྱེ་གི་རྒན་པ་ཚོ་གྲྭ་རྒན་ཟིག་གྲངས་ཟིན་ཟིན་གི་རྒྱ་ཡིག་རྒྱ་གི་ཤེས་ཟིན། མ་ཅི་ཚང་ཐོག་ཚུ་ནི་ཕ་ཚི་ལོ་ཚ་བརྡབ་བརྡབ་མཁན་ཟིག་ཤི་ད། ཨོ་དེ་ལོ་ཚ་བརྡབ་མཁན་ཚེ་དེ་ནི་ད་རྫོང་གོ་ནི་གི་ད་ཟི་ལིང་ནི་ཚེ་དེ་དེ་ནི་རྫོང་ལ་འབྲུག་ནི་ཚེ་དེ་དེ་ནི་ད་རྫོང་གོ་པེ་ཅིང་ནི་ཚེ་ད་དེ་ནི་ཨན་ཧུའེ་ལྕགས་ཀྱི་བཟོ་གྲྭ་ཟིག་དེ་ན་སི་འདྲེ་ད་ད་རྫོང་གོ་དེ་ན་སོང་། ད་ལྟ་ན་ལྕགས་ཀྱི་བཟོ་གྲྭ་ཆེན་པོ་བཟོ་གོ་ཀྲུང་གོ་གསར་པ་གི་བཟོ་ཨ་གཉིས་ཚ་དང་ཀྲུང་གོ་གི་བཟོ་གོ་ལྕགས་ཀྱི་བཟོ་གོ་ད་ལྟ་འདྲ་བཟོ་གྲྭ་ཆེན་པོ་ཟིག་ད་ན་ད་གི་ད་སི་ཨན་ཧུའེ་ལྕགས་ཀྱི་བཟོ་གྲྭ་ཟིག་ཨན་ཧུའེ་ཞིང་ཆེན་ཟིག་ད་ན་སོང་། ད་ནས་བཟོ་གོ་ད་ཨན་ཧུའེ་འགྲོ་ཚད་དེ་པེ་ཅིང་སོང་ཤ་ངས་བཟོ་གོ་ཚ་ཅི་ཁ་ཚོད་དེ་རེད། ད་ནས་པེ་ཅིང་ནི། ཧོ་ཕ་སོག་པོ་ལ་ཐག་ཉེ་མོ་རེད་དེ་ཤི་ད་ནང་སོག་དེ་ད་ན་བཟོ་གོ་ད་ཉི་མ་18་ཐམ་པ་ནང་སོག་ལ་བཟོ་གོ་དེ་ཤི་ད་དེ་འདུག་འདི། ཧོ་དཔོན་བཟོ་གོ་ནི་ཉིན་རེ་སང་རེ་བླ་མ་བཟོ་གོ་དཔོན་བཟོ་གོ་ནི། དཔོན་རེ་རེ་ཚ་བླ་མ་ཉིན་རེ་ཚ་བླ་མ་སང་རེ་ཚ་དཔོན་སང་རེ་ཚ། ད་བླ་མ་བཞི་རེ་ཚ་དཔོན་རེ་རེ་ཚ་ད་དེ་འདྲའི་ཚེ་ཉིན་གུང་ལྔ་རེ་དྲུག་རེ་སང་རེ་ཚ་དྲུག་རེ་བདུན་རེ་དེ་འདྲའི་ཚེ་ཚོ་ཚོ་ཚེ། ད་ད་ཚང་ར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 ང་སོག་པོ་ད་ཚང་རེ་རེ་གི་ཉ་ད་འདྲ་རེ་སྣེ་ལེན་བཙལ་རྒྱུ་ཟེར་ཚོ་གོ་ད་བཙལ་དེ་ཞིག་དེ་དུས། དེ་དེ་དུས་ཚོ་གོ་ནི་སྐུ་ཞབས་ཆོས་རྗེ་རིན་པོ་ཆེ་དེ་དེ་ཤར་གྱི་ཁྲི་པ་རིན་པོ་ཆེ། ཧོ་གྲྭ་ཡི་དཔོན་གི་སང་ཆ་ལོ་ཞིག་ད་དེ་ནི་ཚོ་གོ་རུ་ད་ཁོང་རྣམས་སང་དཔོན་བླ་མ་སང་དེ་དེ་ནི་དེ། ད་འདྲ་སོག་པོ་ད་ཚང་ཟིག་ལ་གྲ་སྒྲིག་བཙལ་དེ་ཞིག་དེ་སོག་པོ་ད་ཚང་དེ་ཚང་། སོག་པོ་མྱི་རྒན་ཟིག་ད་ཞིག་ད་མྱི་རྒན་དེ་ཚོ་གོ་ར་ཚོ་གོ་ལོ་མཐོ་འདུག་ཟེར་དེ་གོ་གི། དེ་ཚོ་མནའ་མ་མ་རྒན་ཉན་ད་ཞིག་དེ་ནི་གཡོག་པོ་ཉིན་གུང་ལྔ་དྲུག་དྲུག་དེ་ད་ཞིག་ དེ་ནས་དེ་ཚང་ཚོ་གོ་ནི་ད་རྒྱ་ར་ད་ཞིག་ཆོག་པོ་ཚོ་གི་དེ་གི་སྒོ་མ་གི་འོ་མ་ཞུ་བ་ཚོ་གོ་དེ་ཚོ་གོ་ནི། ད་ཚོ་ཨ་རག་དཀར་པོ་འདྲ་ཚོ་ཆལ་སི་ཡ་ཚོ་སྒོ་མོ་འོ་ཆང་ཚོ་ཚོ་གོ་ད་ད་འདྲ་དེ་ཐང་བ། དེ་ཆང་བླུགས་ས་གི་ཚོ་གོ་དེ་ཆང་ཅིག་གི་ཚོ་གོ་ཏོག་ད་འདྲ་པད་མ་ར་ག་གི་ཏོག་ད་ནི་ཚོ་གོ་རེ་དེ་ལ་ཡི་དེ་ཆང་ཅིག་གི་ལང་གི་ཐོག་ལ་ཚོ་གོ་གཟའ་གི་ཚོ་ཁྲ་ད་འདྲ་ཡག་ཡག་ཟེར་གི་ད་དུ་རྒྱུ་མི་ཟེར་ད་སོང་ཚུགས་པོ་ད་ཞིག་སོག་པོ་ཚོ་གི་དེ། དགྲ་རྐུ་མ་ཤ་རེ་འོ་ཤེས་ས་མི་ད་བསམ་ཟེར་ཕར་ལྟ་དེ་ཚོ་གི་ཤིང་རྟ་འཁོར་ལོ་ཚོ་དེ་ཐོག་ལ་ཚོ་གི་ཅ་ལག་མང་པོ་དེ་འདྲའི་ཚེ་འགྲོ་བ་ཁ་རུ་ཚོ་གི་སྐྱིད་ཡ་ད་ཞིག་ཚོ་གི་རེ་ད་ཐོག་ནས་དུས་སྐབས་འདྲ་དགའ་བ་ཚོ་གི་དེ་འདྲའི་ཚོ་དུ་ཡིན། དེ་ནས་ཚོ་གི་ད་ད་ཚོ་དེ་ཚོ་ལ་ཚོ་གི་རེ་ད་ད་ཚོ་གི་ནི་སྟོང་ལྟ་ཟི་ལོག་ཁྲི་ལོག་ཚོ་གི་ས་ཚོ་ཟེར། དེ་འདྲའི་ད་ཞིག་དེ་ནས་ཚོ་གི་ད་སྙིང་གི་ཚོ་མི་ཤེས་དེ་བཀའ་ཁྲི་ན་དང་ཚོང་ཟེར་སྙིང་ད་དེ་ལན་སོང་། དེ་འདྲའི་སོང་འདུག་ཡིན། དེ་ནས་ཚོ་གི་ནི་ད། ད་དེ་དུས་ཚོ་གི་ནི་ད་གོ་སོང་ཡ་ཐོན་ས་དེ་ཀྱི་56་ལོ་ད་ལ་བེ་ཤི་ཚོ་ངག་དབང་ཤེས་ཀྱི་དེ་ད་འདས་སོང་ཟིན་གི་རྒྱུ་མཚན། དེ་འདྲའི་ཟིན་ཤིང་ད་ད་དེ་ངོ་མ་ཚོ་ཕོད་པ་ཡིན་འདྲེ་འུ། འོ་དེ་ནི་དེ་ལས་ཀྱང་ཚོ་གོ་ད་ས་ཆ་ཞིག་ནས་ཁྱེད་ཟིན་སོང་རྒྱུ་ཟིན་གི་གནས་ཚུལ་ཤེས་མཁན་གོ་ད་འོ་ཤེས་རིག་རེ་དེ་འོ་ནི་ཚོ་གོ་ནི་འོ། དེ་ནང་ལ་འོང་ཚོ་གོ་ནོ་བ་འཁྲི་རུ་གི་ཆ་འུ་དེ་ཟིན་བཟོ་པ་སོ་མཐོ་ལོ་ཤག་འོ་ད་དེ་འདྲའི་ཟི་རིག་ཧོ། དེ་ནས་ཚོ་གོ་ནི་ད་ལབ་པའི་ཁ། ཕོ་བྲང་དེ་ལབ་རྒན་པོ་ནང་ལ་འོ་ཤེས་ད་དེ་ནི། འོ་དེ་ནས་ལབ་པའི་ཁ་རྒྱབ་ལ་ཚོ་གོ་ད་བེ་ཅོང་ཉང་འོ་ཤེས་ད་ཙག་ལབ་པའི་ཁ་ལབ་བེ་ཅོང་ཚོ་བསྟན་ཤེས་ད་ལབ་བེ་ཅོང་སུ་ན་དབང་ཆེན། ཙག་ཉང་གསང་བ་བེ་ཅོང་ཚོ་ལེན་ཤེས་ད་གསང་བ་བེ་ཅོང་། འོ་ནོ་ཡོང་པམ་པ་གསང་བ་བེ་ཅོང་ནོ་ཡོང་པམ་པ་ཚོ་ད་ད་ཉང་དེའི་ཁ་ཡབ་དེ་རྒན་པོ་ཕན་ཆེ་འོ་ཤེས་དེ་རུ་ད་ཚོ་གོ་ལབ་པའི་ཁ་ཡབ་ལ་ད་སོང་750་ནང་ཟི། ཉི་གྲངས་2870་དོན་ཡ་མ་ཟི། ཧ་ད་འདྲ་ཟི་འོ་ཤེས་ད་དེང་སང་གི་སྲིད་འཛིན་ཁྱབ་ཁོངས་གོང་ལ་བརྩི་ནི། འོ་ད་ཚོ་གོ་ཡུལ་ཤུལ་ཚོ་གོ་ནི་ཁ་ཁྲ་འདི་རྫོང་ཚོ་གོ་ད་ལབ་ཤང་ལབ་པ་ཤང་ཚོ། ཡུལ་ཚོ་ཟི་ད་ཟི་ད་དེ་ཕ་ཕ་ཆི་ཆི་དེ་ཡིན་ཤེས་སི་ད་བསམ་ཟི་ཟི་ད། འོ་དེ་འདྲའི་རིགས་དེ་ནས་ཚོ་གོ་ནི་ད་དབོན་པོ་དཔལ་ཤི་རིགས་ད་དབོན་པོ་འདྲ་ཡིན་ན། དབོན་པོ་དཔལ་ཤི་དེ་ལ་དབོན་པོ་བློ་གྲོས་རྒྱལ་མཚན་ཚོ་དེ་ཡིན་ཤེས་ད་ད་རུས་དབོན་པོ་ཡིན་ཤེས་ད། རྫ་དབོན་པོ་ཚོ་ད་དེ་འདྲའི་གོ་ཚོ་འདུག་རུ་ད་དེ། འོ་ཁྲ་འདི་རྫོང་གི་ཁ་རྒྱ་རིགས་རུ། དབོན་པོ་རྒན་པ་ཚོ་ད་ལན་རུ། དེ་ཡིན་དུས་ཚོ་གོ་ནི། ད། འོ། ཁ་འོག་ལ་ཚོ་བེ་ཅོང་ཁེར་མ་བཟོ་ཤེས་འདྲ་ད་ད་དེ་ཚོ་གོ་ནི། ཆི་ལན་སུ་གི་ཚོ་ཞིག་དེ་ཡིན་ཤེས་འདྲ་ད་དེ་ནི་ཚོ་གོ་ནི། དེ་ཁ་ཡབ་ལ་ཚོ་གོ་རུ་ད་ད་ཚོང་། 343་ཚ་ཟི་ཉི་གྲངས་1372་ཚ་ཟི། ད་ད་འདྲ་ཟི་འོ་ཤེས་ད་ད་ད་འདྲ་ཁྲི་ཁྲི་དེ་ནང་བཞིན་རྒྱལ་པོ་གི་ཚོ་གོ་ནི། ཁོངས་གཏོགས་གི་ཚོ་གོ་བེ་ཤི། བེ་ཅོང་ཅོ་ཅོང་ཡིན་ཤེས་ད་ངས་འདུག་གོ་ཚོ་གོ་ད་ཐེ་ཅོང་གི་བེ་ཤི་དེ་དེ་ཚོ་གོ་ནི་ཁོངས་གཏོགས་གི་བེ་ཤི་ཟི། ཤི་དེ་ལ་ཡིན་རུ་དེ་འདྲ་རིགས་ད་ནི་ད་དཔོན་རུ་དེ་ལ། སྤྱི་དང་ཡིན་སྔན་ཆད་འདྲ་ཡིན་ད་དཔོན་རུ་རོགས་ཚོ་ཞིག་དེ། ད། རྩ་བའི་ཡིན་ཤེས་ད་ཚོ་གོ་ནི་མོང་གོ་རྒྱུ་མ་ཚོ་ལ་ལས་ལ་ལས་མོང་གོ་རྒྱན་མ་རོགས་ཚོ། ད་མདོ་དར་ཧྲ་ཅི་ཏྲེ་དེ་ཚོ་གོ་དཔོན་གོ་རྩ་གི་ཁ་ཡེ་གོ་དེ་ཡིན་ཤེས་ད་དཔོན་རུ་ཚོ་ཞིག་དེ་རྫི་ནི་ཚོ་གོ་དཔོན་རུ་ཚོ་ཞིག་དེ། ཨོ། དཔོན་རུ་པདྨ་དབང་རྒྱལ་ཚོ་གི་དེ་གི་ཚོ་གོ་པ། གཡུང་དྲུང་དབང་རྒྱལ་ཚོ་ལྷུན་གྲུབ་རྣམ་རྒྱལ་ཚོ་དེ་ཐོག་ཚུགས་ལ་ཚོ་གོ་ད་ནང་རྫོང་སྟག་དེ། དེ་ནས་ཚོ་གོ་རུ་ད་དཔོན་རུ་དེ་ཚོ་གོ་ནི་ཉང་ཚོ། དེ་ཚོ་གོ་གཏོར་མ་སྨན་མ་རེ་ཟན་འདྲ་རེ་དཔོན་རུ་དེ་ཚོ་གོ་དཔོན་རུ་གཏོར་མ་ཟེར་དེ་སྨན་མ་ཟེར་ཉང་རེ། འོ་དཔོན་རུ་གཏོར་མ་དཔལ་ཤི་ཟེར་དེ་དཔོན་རུ་སྨན་མ་དཔལ་ཤི་ཟེར་དེ་འདྲའི་རིགས་སོང་ཤི་ད། འོ་ད་དེ་འདྲའི་ཡིན་དུས་ས་ད་ན་ལོ། ད། ཨོ། ད་དཔོན་རུ་གཏོར་མ་གི་ཚོ་གོ་ནི་དཔལ་ཤི་དེ། ཉང་ལ་དཔལ་ཤི་ཆོས་སྐྱོང་རྣམ་རྒྱལ་ཚོ་ལེན་ཤི་ད་ད་རུ་པ་དཔོན་རུ་ཡིན་ཤི་ད། ད་ཉང་ནག་དཔོན་རུ་ཆུ་བ་ཚོ་དེ་འདྲའི་ཚོ་ལེན་ཤི་ད་དཔོན་རུ་ཆོས་སྐྱོང་རྣམ་རྒྱལ་ཚོ་གི་དེ་ལ། ད་དེ་ཁ་ཡེ་ལ་བེ་ཅོང་ཡོད་འོ་ཤེས་ད། ཨོ་དཔོན་དུ་ཨ་འཇང་ཚོ་གི་དེ། དཔོན་དུ་བེ་ཅོང་དེ་ནི་སྒོ་རྒྱུག་ཤེས་ཁོ་ཚོ་སྒོ་རྒྱུག་བེ་ཅོང་། དེ་ནས་སྲིད་པ་སྟོད་མ་གི་བོད་ལྗོངས་ཨ་རྒྱ། སྲིད་པ་སྨད་མ་གི་བོད་ལྗོངས་ཚོ་དཔལ་ལྡན་ཕུན་ཚོགས། འོ་ད་དེའི་ཁ་ཡ་ལག་ཡ་ལ་བཟོ་དགོས་རེད་ད། འོ། འོ་ད་རྒན་ཕོ་ཕན་ཆེན་འོ་ཤེས་རིག་རེད། དེ་ནས་བཟོ་དགོས་རེད་ད། འོ་དེ་འདྲའི་ཟིག་ཡིན་ཤེས་ད། དེ་ནས་བོན་རི་སྨད་མ་འདྲ་ཡིན་ན་བཟོ་དགོས་རེད་ད། བོད་ཀྱི་མྱིང་ལ་གྲགས་པ་རྣམ་རྒྱལ་བཟོ་ལ་ཤེས་ད། བོན་རི་གྲགས་པ་རྣམ་རྒྱལ་བཟོ། དེ་ད་བོན་རི་གྲགས་པ་རྣམ་རྒྱལ་བཟོ་ཞིག་དེ་རྒན་པ་རྣམས་ཤུ་མི་གྲགས་པ་རྣམ་རྒྱལ་དེ་བཟོ་དུ་དུ་ཡིན་རེད། དེ་བཟོ་དུ་གུ་ཅིག་ཅེ་ཡིན་མི་ཤེས། ཤུ་མ་འདྲ་ཡིན་ན་ཤུ་མ་བོད་ཤི་བཟོ། ཤུ་མ་རྒན་པ་ས་མི་ཁྲ་འདི་ཡི་ཕ་ཅི་དེར་ཁོང་རོ་ཁོང་རོ་བོད་ཤི་བཟོ་ཁ་ཡི་ཡིན་ཡིན་ཤེས་ད་རེད། ཡིན་ན་ཡོངས་རྫོགས་དགོས་ནི་ད་རྒན་པ་ཐམས་ཅད་ཀྱི་བཟོ་དུ་ལ་མི་ཤེས། ཤུ་མི་གྲགས་པ་རྣམ་རྒྱལ་དེ་བཟོ་དུ་དུ་ཡིན། ཤུ་མི་གྲགས་པ་རྣམ་རྒྱལ་བཟོ་ཡི་སྒྲ་ཡི་ཆེན་པོ་ཡིན་ཤེས་ད། ཕ་ཡུལ་རྨ་ཆུ་ཚང་ལ་རབ་འཛིན་ཉང་རིགས་བཟོ་ད་བཟོ་དགོས་རབ་ཤེས་འདོད་ཀྱི་ད་ལ་ཡིན་རེད། འོ་ད་དེའི་ཁ་འོག་ལ་བཟོ་དགོས་ནི་ད་བོད་ལྗོངས། ད་ལྟ་བཟོ་དགོས་ནི། བོན་རི་སྨད་མ་རོག་བོད་ལྗོངས་གནམ་གང་བཟོ་ད། ད་ད་འདྲ་བཟོ་ཤེས་འདྲ་ད་བོད་ལྗོངས་ཁེ་རེ་མ་བཟོ། དེ་ནས་ཁ་འོག་ལ་བཟོ་དགོས་ད་ད་སོང་450་ཚ་བཟོ། ཉི་གྲངས་བཟོ་དགོས་2200། སྐྱི་མིག་སང་ཚེ་བཟོ་ད་ད་འདྲ་བཟོ་བཟོ་ད་དེ་ནས་བཟོ་དགོས་ན་འབྲོག་པ་ལྗོན་ལྗོན་རིགས་རེད། འོ་ད་བོན་རི་སྟོད་མ་སྨད་མ་ཉན་དེ་དེ་འདྲའི་ཡིན་ཤེས་འོ་འདྲ་ད་དེ་ནས་བཟོ་དགོས་མྱང་ཚོ། མ་རིག་གི་ཤུ་མ་འདི་ད་ཤུ་མ་འདྲ་ཡིན་ན་བཟོ་དགོས་ཤུ་མི་བོད་ཤི། ཁྱི་མིག་དབང་རྒྱ་བཟོ་ཅན་དགའ་བོ་ཤི་ད་གྲགས་ཆེན་ཁྲོང་ལུགས་ངན་ལ། ཤུ་མ་བོད་ལྗོངས་སོང་གི་རུ་པ་ངོ་མ་དེ་འཕེལ་སོང་བཟོ་ཞིག་དེ་ཡིན་ཤེས་ད། འོ་དེ་ནས་བཟོ་དགོས་ད་བོད་ལྗོངས་ཁེ་རེ་མ་བཟོ་བཟོ་བོད་ཁ་ཡི་ལོ་ཤི་ད་ད་ཁྲ་རྒྱུག་དབང་རྒྱ་བཟོ་ཞིག་དེ་ཡིན་ཤེས་ད། རུ་པ་ཁྲ་རྒྱུག་ཡིན་ཤེས་ད་དེ་ནས་བཟོ་དགོས་ནི་ད། དེའི་ཁ་འོག་ལ་བཟོ་དགོས་ད་སོང་380་ཚིག་ཟིག་ཉི་གྲངས་1800་དུ་བཟོ། འོ་ཉི་གྲངས་1800་ཚོ་29་ཚིག་ཟིག་འོ་ད་དེ་འདྲ་ཟིག་ཡིན་ཤེས་ད། དེ་ནས་བཟོ་དགོས་ནི་ས་ད་ན་ལ་ད། ཤུ་མ་བོད་ཤི་བཟོ་ཤི་ད་ད་ཤུ་མ་རྒན་པ་བཟོ་ཅིང་ག་ད་ད་དབོན་པོ་ཤུ་མ་ཀ་ཡི་བཟོ་ཅིང་ག་ད་མི་ནི་ཚིལ་བཟོ་གོ་ཙི་ནི་ཙི་ཐུ་ཙི་ཤོ་ཁ་ཕན་ཆད་བསྒྲགས་ད་ཟིག་ད་དབོན་པོ་རོགས་བཟོ་ཤི་དེ་དེ་འདྲའི་ཡིན་ཤེས་ད་བསམ་ཟིན་ད་དེང་སང་དེ་ནི་ད་ཨ་མྱེས་བོད་ཤི་བཟོ་རྒྱུ་དེ་རེད། ཨ་མྱེས་བོད་ཤི་བཟོ་རྒྱུ་དེ་གོ་ད་ད་ཁྲ་འདི་རྫོང་གི་ཁ་འོག་ནས་བཟོ་དགོས་འདུག་ད་ཁོ་ས་ཆ་ཡུལ་སྡེ་ད་ལྟ་ན་རིགས་ད་དེང་སང་གི་སྲིད་འཛིན་ཁྱབ་ཁོངས་འོག་ཏུ་བཙལ་ན། ད་ཨ་མྱེས་བོད་ཤི་བཟོ་རྒྱུ་དེ་ལ་བཟོ་དགོས་འདུག་ད་བོད་ཤི་མྱིང་ལ་ཨ་མྱེས་པད་མ་དཔལ་བཟང་བཟོ་རྒྱུ་དེ་ཡིན་ཤེས་ད། ད་རུ་པ་བཟོ་དགོས་ཨ་མྱེས་ཡིན་ནི་ཤེས་ད། དེ་བོད་ཤི་དེ་ཁོང་ཚོ་རུ་པ་དེ་ཨ་མྱེས། ད་ནི་བཟོ་དགོས་རེད། ད་སྔན་ཆད་བཟོ་ལ་བཟོ་དགོས་ནི་ད་ཨ་མྱེས་རབ་ལ་བཟོ་བ་ད་འདྲ་ལོ་རྒྱུས་བཟོ་ཤེས་འདུག་གི་ད་ལན་རེད། འོ་ཉི་གྲངས་1800་ཚོ་ཉེ། འོ་ད་མྱང་ཚོ་གསང་སྒྲོག་དབང་རྒྱལ་གི་བཟོ་ཕ། མྱང་ཚོ་བཟོ་བཟོ་གོ་མྱང་ཚོ་ཕུ་ཚང་བཟོ་རྒྱུ་དེ་མྱང་ཚོ་ཕུ་ཚང་དབང་ཚོགས་བཟོ་རྒྱུ་དེ། ཐོག་ཚུགས་ལ་བཟོ་གོ་རེད། དེ་ནས་ཨ་མྱེས་རབ་ལ་དེ་དེ་མྱང་ཚོ་མྱང་ཐབ་བ་དེ་ནས་བཟོ་གོ་ནི་པ་རྒོད་པོ་ཨ་མྱེས་རབ་ལ་རྟ་མགྱོགས་པ་རབ་ལ་ཤེད་ཆང་བཟོ། ཨ་མྱེས་རབ་ལ་བཟོ་རྒྱུ་དེ་གི་མདངས་བཟང་བ་ད་དེ་གོ་ཡི་ལ་བཟོ་སྐྱ་བོ་རེ་རེ་སྙིང་རེ་མེན་ཕེ་ད་ནས་བཟོ་གོ་ནི། པ་ར་རོ་ད་ཤི་སི་མི་ད་ད་དེ་དེ་མོ་ཆི་ངུ་བཟོ་མདངས་ཅུ་ཅོ་ད་བཟོ་གོ་ནི། མདངས་ཅུ་ཅོ་བཟོ་གོ་བཟོ་གོ་རེད། ད་མདུང་པ་ཐམས་ཅད་གི་མདངས་བཟོ་གོ་བཙོག་ད་ནི་གྲི་གཡོག་བཟོ་གོ་རེད། ད་ཡ་བཟོ་གོ་ཐོག་མདའ་ཡ་བཟོ་གོ་མདའ་བཞི་འཕེན་བཟོ་གོ་ད་གླང་གི་ཐོག་ཚུགས་ཡ་ནི་འཛང་འདུ་ཤེས་སི་ད་དེ་གོ་ཡུལ་ད་དེ་ཐོག་ཚུགས་ལ་བཟོ་གོ་ནི་དེ་ནི་ཨ་མྱེས་རབ་ལ་བཟོ་ཡི་དེ་མདངས་འདི་བཟོ་གོ་དེ་ནི་མྱང་ཚོ་རོ་ཆ་ནང་བཟོ་གོ་ང་ཟུག་ཐ་རེ་ར་ཀྲུ་འདྲི་རིང་འདྲ་ཅན་ག་བཟོ། དེ་བཟོ་གོ་རེད། ད་པ་རྒོད་པོ་ཨ་མྱེས་རབ་ལ་རྟ་རྒོད་པོ་རབ་ལ་ཤེད་ཆང་བཟོ། རིང་ནི་བཟོ་གོ་མྱང་ཚོ་གསང་སྒྲོག་དབང་རྒྱལ་གི་བཟོ་གོ་ད་ཨ་མྱེས་རབ་ལ་བཟོ་ཡི་དེ་སུ་ཡིན་དུས། ད་མྱང་ཚོ་གསང་སྒྲོག་དབང་རྒྱལ་བཟོ་ཡི་དེ་དེ་ནི་བཟོ་གོ་དགྲ་ཡའི་ཐད་སོང་རིང་འདྲ་བཟོ་ཨ་མྱེས་རབ་ལ་མདངས་ཟླ་བ་མྱང་ཚོ་གསང་སྒྲོག་དབང་རྒྱལ་གི་དེ་ཅིའི་ཚེ་དེ། ད་ནི་ཨ་མྱེས་རབ་ལ་མདངས་ཚིག་བཟོ་གོ་ནི་ཁོ་པ་ནང་མདངས་སོ་རྒྱན་འབུ་ཚེ་དེ། མདངས་རྒྱུག་ནི་ཚེ་བཟོ་གོ་ཐང་ལྕགས་བཟོ་གོ་གསང་སྒྲོག་དབང་རྒྱལ། མདངས་གི་གྲི་ཡང་འོང་དེ་ལྕགས་གྲི་རྒྱབ་གི་དེ་མ་ཆུག་དེ་དེ་གསང་སྒྲོག་དབང་རྒྱལ་ཐོག་ལ་བཟོ་གོ་ད། ཨོ་དེ་ཁ་ཆེ་ནང་ནས་ཁྲ་མགོ་མིག་མ་དེ་དེ་བཟོ་གོ་དེ་རྡོ་གུག་རོ། འདན་མ་ཆུ་འདྲ་རོགས་སུ་དེ་ཆ་ས་དང་ཕོ་ཟན་འདྲ་ཅི་ཚེ་དེ་གོ་ཚོ་ཨང་ཙུ་དང་གྲ་ཚ། ལབ་དེ་བཟོ་གོ་གཡག་བ་བཟོ་གོ་འགྲོ་འདུག་ཡིན་ཟེར་དེ་གཞན་དེ་བཟོ་གོ་དེ་གསང་སྒྲོག་དབང་རྒྱལ་ཐོག་ལ་ད། མདངས་རྒྱུག་ནི་ཚེ་མདངས་ཁོག་པོ་ནང་ནས་ཚེ་བཟོ་གོ་ནི། སྣུག་དེ་བཟོ་གོ་ཐང་ལྕགས་གྲི་གཡག་འོང་དེ་དེ་གསང་སྒྲོག་དབང་རྒྱལ་གི་བཟོ་གོ་ནི། ལག་པ་བཅུག་ཚ་དེ་གཙང་བཟོ་མདངས་སྔགས་དེ་ཅི་ཡ་དེ་ཨ་མྱེས་རབ་ལ་མདངས་སོགས་བཟོ་མ་ལ་ཕོ། ར་ཀྲུ་ཕ་རྒྱལ་སོང་དམག་སྒར་ནང་ལ་སྐད་སྒྲ་འགྲིག་དེ་ཤ་སོང་དེ། ཨོ་ད་མྱང་ཚོ་བཟང་རུང་ཨོ་རྒྱ་གཏོང་མ་ལེན་ས་ནས་ཨ་མྱེས་དགྲ་ལྷ་སུ་ཨུལ་འདྲི་འདི་ཤེས་ཚོ་གོ་ནི་ཕོ་མ་ཙེ་སེན་འདང་ཤུ་ཡ་ཟེར་དེ་ནས་ཚོ་གོ་ཁོ་ཕ་རྒན། མྱང་ཚོ་ཕུ་ཚོང་ཨོང་ཚོ་ཚོ་གི་དེ་གི་དེ་ནི་ད་ལྟ་ཨ་ཡེ་ཉག་ཚེ་སྔ་གན་གྱི་མཚང་གང་ཚོ་རེད་ད། ཡུལ་ཤུལ་གི་ནི་མཚང་གང་ཚོ་ཤེས་སོང་བ་དེ་ནི་ངེད་རང་མཚང་གང་ཚོ་རེད། ད་མཚང་གང་ཚོ་གི་གན་ཚོ་ཨ་ཡེ་ཉག་མཚང་གང་གན་ཚོ་གི་ཕ་རྒན་གི་དེ་ནི་ཚོ་དམག་ག་དེ་སྐུ་ར་གི་རྒྱ་གི་རེད་ཚོ། ད་ལྟ་འདྲ་ཚེ་སྔ་ཨ་ཡོང་ནམ་མཁའ་ཤིང་གང་རོགས་གསང་དུ་གི་ད་ལན་ངས་ཧ་ལང་ཚོ་གི་དྲན་འདུག་ད་དེ་ནང་ངོ་མ་བཀྲ་འདྲི་ཡོད་ས་མི་འདྲའི་འུ་ཚོ་གོ་ནི། དེ་འདྲི་འདྲ་ཚོ་ངག་རྒྱན་འདྲ་ཤེས་འདུག་གི་ད་ལན་ཡང་ཚོ་གོ་ནི་ད་དེ། ཨོ་ད་དེ་ཏོག་ཏུ་ཟེར་དེ་ཨ་མྱེས་རབ་ལ་རོགས་ཚོ་གོ་ནི་ཕ་ཤི་ཡང་སི་ད་བཟང་ཚོ་འདྲ་ད་ཨ་མྱེས་རོགས་ཚོ་གོ་ནི་ཡི། ཚོ་གོ་དེ་འདྲི་ཡང་སི་ད་ད་ཚོ་གོ་དེ་ཨ་མྱེས་པད་མ་དཔའ་བཟང་རོགས། ད་ཨ་མྱེས་རབ་ལ་ཚོ་གོ་ཅི་ཚོ་གོ་ད་དེ་ཚོ་གོ་པ་འདྲ་ཅི་ཡིན་ཤེས་ན། ཨོ་ད་དེ་འདྲ་ཞིག་ད་ད་ཨ་མྱེས་ཚོ་གོ་ན། བལ་ཁ་ཁ་ཡིབ་ད་ན་ལོ་ཚོ་གོ་བལ་ཀྱང་ཁེ་རི་མ་འོ་ཟེར་ཏེ། ར་ས་སྐྱ་དུ་ར་ས་སྐྱ་དུ་ཚོ་དེ་ཡིན་ཤེས་འདྲ་ད་ད་ནི་ཚོ་གོ་ད་དེ་ཁ་འོ་ལ་འོ་ལ་ད་སོང་སྙིང་རྒྱ། 35་ཚེས་ཚོ་29997་ཚེས། ད་ད་འདྲ་བཟང་ནོ་ཤ་ཟེར་ཚོ་གོ་ད། ཁྲ་འདི་ཁྲ་འདི་ངོ་ནི་ཕར་ཚོ་གོ་རྫ་ཆུ་ཁ་གི། ཨོ་ཁྲམ་ཟ་འདྲ་ད་འདྲ་ཕར་ཚོ་ཁྲམ་ཟ་རོ་ཕར་འདྲེ་སོང་ཟེར། ཨོ་ད་ཙོང་དེ་ཉི་མ་རྫ་ཆུ་ཁ་ལ་ཕར་སེན་འདྲེ་རིགས་སུ་ཡག་ཡག་ལ། ད་མི་ནི་ཚིག་སྦྱོང་དེ་མི་གདང་ད་ཕ་ཚིག་ཡག་རིགས་སྦྱོང་དུས། དེ་མྱང་ཚོ་སེན་འདྲེ་རིགས་དེ་ད་ཟེར་ད་ཨ་མྱེས་རབ་ལ་རོ་ཡིན་ཟེར་ད་བཟང་དུ་གུ་ཅི་དེ་ཡིན། ཨོ་ད་དེ་འདྲའི་ཟིག་ཚོ་གོ་ད་ཚོ་དུ་ཡིན་བསམ་ཟིག་ད་ད་དེ་འདྲི་རིགས། དེ་ནས་ངས་ད་ད་སྒེར་ནོར་ལྷ་རྫས་ཙི་སྐྱིད་དེ་ནས་ཟིག་གཉེན་གྱི་འགི་མི་རོགས་པན། ད་དེ་གཉེན་གྱི་འགི་མ་ཚོ་འདི་ས་ཕེ། ད་ད་ཚོ་གོ་རུ་ཕེ་ར་ཤི་ཕུ་གན་སི་ཕ་ཚི་ཨ་འདྲ་ཡིན་ཤེས་འདྲི། སྒེར་ནོར་ལྷ་རྫས་དེ་ཡི་ཕ་ཚི་ཟིག་ལ་འུ་གོ་ཤེས་འདྲི་ད་ལ་དེ་སྐྱ་ཐེ་འུ་རི་ཚོ་དུ་ཅི་དེ་ད་ད་འདྲ་འདྲ་རིགས། ཧོ་ད་དེ་འདྲའི་ཟིག་རིགས་དེ་ནས་ངས་ཚོ་གོ་ད་ལོ་རྒྱུས་ཤིག་འདི་གི་ཨེ་འདྲ་ཡིན་ན་གཞི་རྩ་ཁོག་ཚོ་གོ་ནི་ཨི་ཉི་གྲོང་། ང་ཚོ་ངས་ནི་ཚོ་འདི་ཤི་ད་ཟིག་ཟིག་གི་ཨེ་དེ། ཨོ། ཨོ་ཚོ་གོ་ནི་ཁོག་གཞི་རྩ་གི་ལོ་རྒྱུས་གཞི་འཛིན་ས་འདྲ་དེ། འབྲོག་འཛིན་པ་རིན་ཆེན་ཤེས་རྒྱུ་གི་ད་དགེ་རྒན་སྐྱེ་དམན་གི་མཁས་པ་ཟིག་ད་སྐྱེ་གི་འདའ་ལ། འབྲོག་འཛིན་པ་རིན་ཆེན་ཤེས་རྒྱུ་གི་དགེ་རྒན་མཁས་པ་ཟིག་ཚོ་གོ་རུ་ད། ཡོད་ལ་རེད། ད་ཡུལ་ཤུལ་སྤྲུལ་སྐུ་ཁ་ཡོད་འདི་ད། མཁས་པ་ཚོ་གི་ངོ་མ་ཚོ་ཚད་ལྡན་གི་ནང་ཐོན་ཟིན་མཁས་པ་ཆེ་ཟིག་དེ་བ་གི་ཚོ་གོ་ནི་ད་ཨ་འདྲ་ལོ་རྒྱུས་རིག་མཛོད་ཚིག་ཚོགས་སྒྲིག་ཟིན་ཟིག་གི་ཚོ་གོ་ནི། ཨོ་ད་འདྲི་གི་ནང་དུ་ན་ལ་ཚོ་གོ་དེ་ཉི་གྲོང་དེ་ཚོ་གི་དཔེ་གི་རེ་རེ་དཔེ་མགོ་25་དེ་ཁ་ཡེ་གི་ཉི་གྲོང་དེ། ཨོ་ཁོང་གི་ཚོ་གི་རྒྱལ་ཁབ་གི་ཡིག་ཚང་འདྲ་ལོ་རྒྱུས་ཡིག་ཚང་གཞན་པ་ལ་ཡང་ཁོང་གཏོགས་བསྡད། ཨོ་ད་དེ་འདྲའི་ཚེ་ཚིག་ཚོ་གི་ཉི་གྲོང་དེ་འདྲ་བཙལ་ཡ་ཟིག་དཔེ་ཆ་ཟིག་ཚོ་གོ་ནི་ད། ཨོ་ང་ལ་རྒྱབ་ཐལ་ཚོ་གོ་ནི་ད་དེ་ཡི་ཡ་ཚེ་ངས་ཚོ་གི་ཉི་གྲོང་ཡི་ཤིག་དེ་ཤིག་དེ་མིན་ཐམས་ཅད་ཚོ་གོ་ནི་ད། དེ་ང་གོ་མྱོང་ཟིན་ད་འདྲ་ཚོ་གོ་ཚེ་སྔ་ང་རྒས་པ་ནང་གི་ཚོ་གོ་དྲི་མེད་ཤིག་དེ་ཟིན། ཁ་རྒྱན་ངག་རྒྱན་ང་བརྗིད་མེད་ཟིན་ཚོ་གོ་སེམས་ནང་ལ་འོ་ཟིན་དེ་ཚོ་གོ་ངས་ཤིག་དམ་པོ་ད། ཨོ། ད་དེའི་ནང་ལ་ཚོ་གོ་ད། ཡང་མཐོ་གཅིག་བཀྱག་མི་ཚིག་དམའ་གཅིག་བཀྱག་མི་ང་ཅི་འདྲའི་གོ་ན་དེ་གོ་ཐོང་གོང་དེ། ད་ན་དེ་ནི་ཤི་ཡ་འུ། ད་དོ་དགོང་དེ་ཚང་ལ་ཡ་ལིང་ད་ཆུ་ཚོད་10་ཉག་རིང་ཆུ་ཚོད་རིང་ཤི་ད། ཨོ་ད་དེ་འདྲ་ཟིག་ཡིན་དེ་ནི་སོང་གོང་། དཔེ་མགོ་25་དེའི་ནང་ནས་ཚོ་གོ་མ་ཡོག་ཟིན་ཐམས་ཅད་སོང་གོ་ག་ལེ་དེ་ནི་ཕྱི་ལ། ཨོ་ད། ཤི་ཤི་ད་གི་དེ་འདྲའི་ཟིག་ཡིན། དེ་ནང་དུ་ན་ཚོ་གོ་ཚོ་གཉིས་ཤི་གཉིས། ཨོ་ད་ཚོ།